ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ནས་ཏོག་དབྱིབས་རིམས་ནད་ཀྱིས་ཨ་རིའི་ཐོག་ལ་གཏོར་རྒོལ་དེ་ནི། དམག་ཆེན་གཉིས་པའི་སྐབས་ཀྱི་ཕརལ་ཧར་བར་གྱི་མཚོ་གླིང་ཐོག་གི་གཏོར་རྒོལ་དང་། 9/11གི་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་ལས་ཀྱང་ཚབས་ཆེ་བ་ཞིག་ཆགས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཁྲོམ་ནས་གཟའ་ལྷག་པའི་ཉིན་མོ་ཕོ་བྲང་དཀར་པོའི་ནང་གསར་འགོད་པ་ཚོར་གསུངས་དོན། This is worse than Pearl Harbor. This is worse than the World Trade Center. ཏོག་དབྱིབས་རིམས་ནད་དེ་ནི་ང་ཚོར་བྱུང་མྱོང་མེད་པའི་གཏོར་རྒོལ་ཆེན་པོ་ཞིག་ཡིན་པ་དང་། དེ་ནི་ཕརལ་ཧར་བར་མཚོ་གླིང་ཐོག་ཏུ་བྱུང་བའི་གཏོར་རྒོལ་ལས་ཆེ་བ་དང་། 9/11འཇིགས་སྐུལ་རིང་ལུགས་པའི་དྲག་སྤྱོད་ཀྱི་གཏོར་རྒོལ་ལས་ཀྱང་ཉེན་ཚབས་ཆེ་བ་ཆགས་ཡོད། ང་ཚོའི་ཐོག་ལ་དེ་ལྟ་བུའི་གཏོར་རྒོལ་བྱུང་མྱོང་མེད་པ་དང་། དེ་ནི་ཡོང་མི་དགོས་པ་ཞིག་དང་། ཐོག་མ་ཉིད་ནས་ནད་འབུ་འབྱུང་ཁུངས་རྒྱ་ནག་རང་གི་ནང་ནས་བཀག་འགོག་ཐུབ་པ་ཞིག་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱུང་མེད་ཅེས་གསུངས་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་ནས་བྱུང་སྟེ་ཕྱི་ཕྱོགས་སུ་ཁྱབ་གདལ་ཕྱིན་པའི་རྗེས་སུ། འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་སྤྱི་ཟླ་5པའི་ཚེས་7གྱི་བར་དུ། མི་207,000ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་དང་། མི་ས་ཡ་308,000ལྷག་ཙམ་ཞིག་ལ་ནད་གཞི་ཕོག་ཡོད་ཅིང་། ཨ་མི་རི་ཀའི་ནང་དུ་མི་17,400ལྷག་ཙམ་ཞིག་འདས་གྲོངས་སུ་གྱུར་ཡོད་པ་དེ་ནི། དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ཨ་རིའི་པརལ་ཧར་བར་མཚོ་གླིང་གི་ཐོག་ལ་གཏོར་རྒོལ་བྱས་པའི་སྐབས་སུ། མི་2413འདས་གྲོངས་སུ་གྱུར་ཡོད་པ་དང་། ཡང་2011གི་སྤྱི་ཟླ་9པའི་ཚེས་11གི་ཁ་ཆེའི་དྲག་སྤྱོད་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་གྱི་ནང་ཨ་རི་བ་2996འཆི་སྐྱོན་བྱུང་ཡོད་པ་དེ་ཚོ་ལས་ཀྱང་ཧ་ཅང་གི་མང་བ་ཆགས་ཡོད་པ་འགྲེལ་བརྗོད་གནང་འདུག། སྲིད་འཛིན་ཌོ་ནལ་ཁྲོམ་ནས་ཏོག་དབྱིབས་རིམས་ནད་དེ་ནི་མཐོང་མ་ཐུབ་པའི་དགྲ་བོ་ཞིག་ལ་འགྲེལ་བརྗོད་གནང་སྟེ། ང་ཚོས་ཁ་གཏད་བཅག་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། ཡང་དེའི་བར་ན་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕམ་པེ་མཆོག་གིས་གཟའ་ལྷག་པའི་ཉིན་མོ་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བསྐྱར་དུ། ཏོག་དབྱིབས་རིམས་ནད་ཀྱིས་འཛམ་གླིང་ཐོག་ལ་ཉེན་ཚབས་ཚབས་ཆེ་བཟོ་བཞིན་པ་དེ་ནི་རྒྱ་ནག་ནས་ཕྱི་གསལ་ནང་གསལ་མ་བྱས་པའི་རྐྱེན་གྱིས་རེད་ཅེས་སྐྱོན་བརྗོད་བསྐྱར་དུ་གནང་ཡོད་པ་དང་། གསར་འགོད་པ་ཚོས་ཕྱི་སྲིད་དྲུང་ཆེ་མཆོག་ནས་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མར་བྱུང་ཡུལ་དེ་ནི་རྒྱ་ནག་གི་ཝུ་ཧན་ནང་གི་ཞིབ་འཇུག་ཁང་ཞིག་གི་ནང་ནས་ཡིན་པའི་དཔང་རྟགས་མང་དུ་ཐོན་བཞིན་པ་རེད་ཅེས་གསུངས་ཡོད་པ་དེའི་སྐོར་ལ་བཅར་འདྲི་ཞུ་སྐབས་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས། Here's how this could get solved really quickly. The Chinese Communist Party could do what they're committed to do under their ལས་སླ་ཤོས་དེ་ནི་རྒྱ་ནག་དམར་ཤོག་གཞུང་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་མི་ཞིག་ཡིན་པའི་འོས་འགན་གྱི་ཐོག་ནས་ནད་ཡམས་འབྱུང་ཁུངས་ཁ་གསལ་དང་སྒོ་ཕྱེ་སྟེ་རྟོག་ཞིབ་བྱེད་དུ་བཅུག་སྟེ། རྒྱལ་ཁབ་ཁག་ནས་ནད་ཡམས་ཁྱབ་གདལ་ཚོད་འཛིན་ཐུབ་པ་ཞིག་བྱེད་འཇུག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་གོང་ཞུས་ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་མཆོག་གི་སྐྱོན་བརྗོད་ལ་ཁོང་ཁྲོ་ཆེན་པོས་ལན་འདེབས་བྱས་ཡོད་པ་སྟེ། གཟའ་ཕུར་བུའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཅུན་དབྱིང་གིས། 如果说新冠肺炎疫情堪比珍珠港事件， གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཏོག་དབྱིབས་རིམས་ནད་དེ་ཕརལ་ཧར་བར་དང་9/11གི་གཏོར་རྒོལ་དང་བསྡུར་ཏེ་དགྲ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ཚེ། ཏོག་དབྱིབས་རིམས་ནད་ཀྱིས་འགྲོ་བ་མི་སྤྱི་ལ་ཉེན་ཚབས་བཟོ་བཞིན་པར་ཁ་གཏད་ཀྱི་ཐོག་ཨ་མི་རི་ཀས་རྒྱ་ནག་དང་མཉམ་འབྲེལ་གནང་དགོས་པ་ལས་དགྲ་བོར་འཛིན་རྒྱུ་མེད་ཅེས་དང་། ནད་ཡམས་དེར་རྒྱལ་སྤྱིའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱིས་ཁ་གཏད་བྱེད་དགོས་ཀྱི་རེད་ཅེས་བརྗོད་དེ། རྒྱ་ནག་གཞུང་ནས་བསྐྱར་དུ་ནད་ཡམས་ཀྱི་སྐོར་ལ་གནས་ཚུལ་སྦས་གསང་བྱས་ཡོད་པའི་སྐྱོན་བརྗོད་ཁག་ལས་གཡོལ་ཐབས་བྱས་ཡོད་པ་རེད།